ཀ་འགྲེང་བུ་ཀེ་འ་ཞབས་ཀྱུ་འུ་ཀེའུ། ཁ་འགྲེང་བུ་ཁེ་འ་ཞབས་ཀྱུ་འུ་ཁེའུ། ག་འ་ཞབས་ཀྱུ་འུ་གའུ། ང་འགྲེང་བུ་ངེ་འ་ཞབས་ཀྱུ་འུ་ངེའུ། ཅ་འགྲེང་བུ་ཅེ་འ་ཞབས་ཀྱུ་འུ་ཅེའུ། ཆ་འགྲེང་བུ་ཆེ་འ་ཞབས་ཀྱུ་འུ་ཆེའུ། ཇ་འགྲེང་བུ་ཇེ་འ་ཞབས་ཀྱུ་འུ་ཇེའུ། ཉ་འགྲེང་བུ་ཉེ་འ་ཞབས་ཀྱུ་འུ་ཉེའུ། ཏ་འགྲེང་བུ་ཏེ་འ་ཞབས་ཀྱུ་འུ་ཏེའུ། མ་འོག་ཐ་འགྲེང་བུ་ཐེ་འ་ཞབས་ཀྱུ་འུ་ཐེའུ། ར་ད་བཏགས་རྡ་འགྲེང་བུ་རྡེ་འ་ཞབས་ཀྱུ་འུ་རྡེའུ། ན་འགྲེང་བུ་ནེ་འ་ཞབས་ཀྱུ་འུ་ནེའུ། ཙ་འགྲེང་བུ་ཙེ་འ་ཞབས་ཀྱུ་འུ་ཙེའུ། མ་འོག་ཚ་འགྲེང་བུ་ཚེ་འ་ཞབས་ཀྱུ་འུ་ཚེའུ། མ་འོག་ཛ་ཛ་འ་ཞབས་ཀྱུ་འུ་ཛའུ། བ་འགྲེང་བུ་བེ་འ་ཞབས་ཀྱུ་འུ་བེའུ། པ་འགྲེང་བུ་པེ་འ་ཞབས་ཀྱུ་འུ་པེའུ། ཕ་འགྲེང་བུ་ཕེ་འ་ཞབས་ཀྱུ་འུ་ཕེའུ། བ་འགྲེང་བུ་བེ་འ་ཞབས་ཀྱུ་འུ་བེའུ། མ་འགྲེང་བུ་མེ་འ་ཞབས་ཀྱུ་འུ་མེའུ། ཞ་འགྲེང་བུ་ཞེ་འ་ཞབས་ཀྱུ་འུ་ཞེའུ། ཟ་འ་ཞབས་ཀྱུ་འུ་ཟའུ། འ་འགྲེང་བུ་འེ་འ་ཞབས་ཀྱུ་འུ་འེའུ། ཡ་འ་ཞབས་ཀྱུ་འུ་ཡའུ། ར་འགྲེང་བུ་རེ་འ་ཞབས་ཀྱུ་འུ་རེའུ། ལ་འགྲེང་བུ་ལེ་འ་ཞབས་ཀྱུ་འུ་ལེའུ། ཤ་གི་གུ་ཤི་འ་ཞབས་ཀྱུ་འུ་ཤིའུ། བ་འོག་ས་འགྲེང་བུ་སེ་འ་ཞབས་ཀྱུ་འུ་སེའུ། ཧ་འགྲེང་བུ་ཧེ་འ་ཞབས་ཀྱུ་འུ་ཧེའུ། ཨ་འགྲེང་བུ་ཨེ་འ་ཞབས་ཀྱུ་འུ་ཨེའུ། ཀ་འ་གི་གུ་འི་ཀེ། ཁ་འ་གི་གུ་འི་ཁེ། ག་འ་གི་གུ་འི་གེ། ང་འ་གི་གུ་འི་ངེ། ཅ་འ་གི་གུ་འི་ཅེ། ཆ་འ་གི་གུ་འི་ཆེ། ཇ་འ་གི་གུ་འི་ཇེ། ཉ་འ་གི་གུ་འི་ཉེ། ཏ་འ་གི་གུ་འི་ཏེ། ཐ་འ་གི་གུ་འི་ཐེ། ད་འ་གི་གུ་འི་དེ། ན་འ་གི་གུ་འི་ནེ། པ་འ་གི་གུ་འི་པེ། ཕ་འ་གི་གུ་འི་ཕེ། བ་འ་གི་གུ་འི་བེ། མ་འ་གི་གུ་འི་མེ། ཙ་འ་གི་གུ་འི་ཙེ། ཚ་འ་གི་གུ་འི་ཚེ། ཛ་འ་གི་གུ་འི་ཛེ། ཝ་འ་གི་གུ་འི་ཝེ། ཞ་འ་གི་གུ་འི་ཞེ། ཟ་འ་གི་གུ་འི་ཟེ། འ་འ་གི་གུ་འི་འེ། ཡ་འ་གི་གུ་ཡི་ཡེ། ར་འ་གི་གུ་འི་རེ། ལ་འ་གི་གུ་འི་ལེ། ཤ་འ་གི་གུ་འི་ཤེ། ས་འ་གི་གུ་འི་སེ། ཧ་འ་གི་གུ་འི་ཧེ། ཨ་འ་གི་གུ་འི་ཨེ།